ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། དབུས་འོས་བསྡུ་ལས་ཁང་ནས་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་གསལ་བསྒྲགས་བསྐྱངས་པའི་རྗེས་ལ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་ལོགས་ལ་བཞེངས་མཁན་གང་ཟག་དེ་སྔ་ལས་མང་ང་བྱུང་བཞིན་པ་དང་བསྟུན་བྱས། འདི་ག་རླུང་འཕྲིན་ཁང་ནས་སྤྱི་ཟླ་9པའི་ཕྱི་ཚེས་15ནས་འགོ་བཙུགས་བྱས་ཟླ་བ་གཅིག་མན་ཙམ་གྱི་རིང་ལ་ཡང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་2021 ཨ་ནི་མང་ཚོགས་ཀྱི་གྲོས་གཞི་དབྱིན་སྐད་ནང་ལོགས་ལ་ཞུས་པ་ཡིན་ན། Tibet Election 2021 ཨ་ནི་Citizens Agenda ཞེས་པའི་གི་ལས་རིམ་ཞིག་གི་ཐོག་ནས་སྲིད་སྤྱི་གཉིས་ཀྱི་འོས་མི་རྣམ་པ་ཚོས་ཀྱི་གླེང་དགོས་པའི་གི་གནད་དོན་གལ་ཆེ་ཤོས་སམ། ཨ་ནི་ཐེངས་འདིའི་འོས་བསྡུའི་སྐབས་ལ་ཡང་བོད་མིར་གནད་འགག་ཆེ་བའི་གི་གནད་དོན་ག་རེ་གཟིགས་ཀྱི་འདུག་ཟེར་བྱས་ནས་ང་ཚོས་དྲི་བའི་གི་ཐོག་ནས་བསམ་ཤོག་བསྡུ་རུབ་ཞིག་ཞུས་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བསམ་ཤོག་བསྡུ་རུབ་ཀྱི་གྲུབ་དོན་ཁག་གི་ཐོག་ལ་ཡང་ང་ཚོ་གླེང་མོལ་ཁག་ཅིག་ཞུ་གི་ཡིན། ཨ་ནི་བསམ་ཤོག་གྲུབ་དོན་གྱི་ཐོག་ལ་མ་ཕེབས་པའི་གོང་འདི་ལ་ཡང་འདི་ག་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་བསྟན་འཛིན་དཔལ་སྒྲོན་ལགས་ནས་ཨ་ནི་ང་ཚོའི་བསམ་ཤོག་འདི་གནང་དགོས་ཡས་ཀྱི་རྒྱབ་ལྗོངས་དང་འབྲེལ་བ་ཡོད་པའི་ཐོག་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་ད་ད་ལན་གྱི་ང་ཚོའི་བསམ་ཤོག་བསྡུ་ལེན་གྱི་ལས་རིམ་འདི་གཙོ་བོ་ད་ད་ལན་ཐེངས་འདིའི་གི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཡ་སྲིད་སྐྱོང་རེད། ཨ་ནི་སྤྱི་འཐུས་རེད། ད་བཞེངས་མཁན་དེ་དེ་སྔ་ལས་ད་དཔེ་འབོར་ཆེ་བཞིན་བསྡད་ཡོད་རེད། འདི་གསལ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་པོ་ཞིག་མ་དགོས་པའི་ཐོག་ནས་ང་ཚོའི་རྒྱུ་མཚན་གཙོ་བོ་དེ་ད་ད་རེས་ཀྱི་འོས་བསྡུ་ཆེན་མོ་འདིའི་ཐོག་ནས་ད་མང་ཚོགས་ཀྱི་ངོས་ནས་ད་སོ་སོའི་གི་འོས་འདེམས་བྱས་པའི་གི་ད་སྲིད་སྐྱོང་རེད། ད་ག་ནང་བཞིན་སྤྱི་འཐུས་རེད། ཁོ་རང་ཚོའི་ངོས་ནས་ད་ཅིག་གླེང་དགོས་པའི་གི་དྲི་བ་གལ་ཆེ་ཤོས། ཡང་ན་མང་ཚོགས་ཀྱི་ངོས་ནས་སོ་སོའི་སེམས་འཚབ་བྱས་པའི་གི་གནད་དོན་གཙོ་བོ་དེ་ད་ཐད་ཀར་ད་སྲིད་སྐྱོང་རེད། སྤྱི་འཐུས་ཀྱི་འོས་མི་ཚོ་ལ་ཡ་ཐད་ཀར་ཡ་བསྣམས་ཕེབས་བྱས། ཨ་ནི་ཁོང་ཚོའི་ངོས་ནས་གནད་དོན་འདིའི་སྒང་ལ་གསལ་བཤད་ག་རེ་གནང་ཡ་འདུག་ད་ག་ནང་བཞིན་འདིའི་སྒང་ལ་གནང་འཆར་ག་རེ་འདུག་འདི་ཚོ་མ་མང་ཚོགས་ལ་ད་གསལ་པོ་སྟོན་ཡ་ཆེད་དུ་ད་གཙོ་བོ་དེའི་དོན་དག་ལ་རེད། ཨ་ནི་ད་ལན་གྱི་ང་ཚོའི་བསམ་ཤོག་གི་བསྡུ་ལེན་གྱི་ལས་རིམ་འདིའི་ནང་ལོགས་ལ་རྩ་བའི་བོད་མི་300ཞིག་ནས་མཉམ་ཞུགས་གནང་ཤག་ལ། ད་ག་ནང་བཞིན་ད་དེ་རྒྱ་གར་གཙོ་བོ་མ་ཡིན་པ་རྒྱལ་སྤྱིའི་ཁྱོན་ལ་གནས་པའི་གི་བོད་མི་མང་པོ་ཅིག་ནས་མཉམ་ཞུགས་གནང་ཤག་ཅེས་ཞུ་ཡ་ཡིན། ལགས་ལགས་སོ། ད་དེ་ནས་ང་ཚོ་བསམ་ཤོག་བསྡུ་རུབ་འདིའི་ནང་ལོགས་ལ་ད་ང་ཚོས་བརྒྱ་ཆའི་ཐོག་ནས་འཆར་འགོད་ཅིག་ཞུས་པ་ཡིན་ན། བརྒྱ་ཆ་88.3 དེ་སྐྱེས་པ་བུ་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ནས་ཨ་ནི་བརྒྱ་ཆ་11.7 ཅིག་བུད་མེད་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ང་ཚོས་ད་ལོའི་ཐོག་ནས་ང་ཚོ་བརྒྱ་ཆ་ཅིག་ཕབ་པ་ཡིན་ན། ཨ་ནི་འདིའི་ནང་ལོགས་ལ་ད་དགུང་ལོ་18ནས་བྱས་ནས་35 བར་ལ་ཡིན་པ་འདི་བརྒྱ་ཆ་29.2 དང་། ཨ་ནི་དེའི་གཞུག་གུ་ལ་ཡ་ད་དགུང་ལོ་35ནས་60 བར་གྱི་བརྒྱ་ཆ་འདི་66.9 ཆགས་བསྡད་ཀྱི་འདུག་དེ་ནས་དགུང་ལོ་60 ཡན་གྱི་བརྒྱ་ཆའི་གནས་བབ་འདི་ཨ་ནི་3.9 འདུག་ཆགས་བསྡད་ཀྱི་འདུག་ད་སོང་ཙང་ད་ལྟ་ང་ཚོའི་གི་བསམ་ཤོག་བསྡུ་རུབ་འདིའི་ནང་ལོགས་ལ་ཡ་ད་སྤྱིར་བཏང་གནད་དོན་མང་པོ་ཅིག་འཁོད་བསྡད་ཀྱི་འདུག་གཅིག་སྒྲིལ་རེད། ད་ག་ནང་བཞིན་བོད་དོན་འཐབ་རྩོད་དང་འབྲེལ་བ་ཡོད་པའི་ཐོག་ནས་དགོངས་ཚུལ་མང་པོ་ཕེབས་ཤག་ད་ག་ནང་བཞིན་གཞིས་ཆགས་སྲ་བརྟན་དང་ཤེས་ཡོན་ཟེར་བྱས་དོན་ཚན་མང་པོ་འདུག་ད་འདི་ནང་ལོགས་ནས་ང་ཚོ་ཅིག་བརྒྱ་ཆའི་ཐོག་ནས་ཕབ་པ་ཡིན་ན། བརྒྱ་ཆ་31 མང་ཤོས་འདི་ད་གཅིག་སྒྲིལ་གྱི་ཐོག་ལ་ཡ་འདུག་ཆགས་བསྡད་ཀྱི་འདུག་སོང་ཙང་དཔལ་སྒྲོན་ལགས། ད་ད་རེས་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན། མང་ཚོགས་རྣམ་པ་ཚོས་ཀྱི་ད་ཅིག་གཅིག་སྒྲིལ་གྱི་ཐོག་ལ་ཡ་འདི་འདྲའི་ཤུགས་ཆེན་པོ་གསུང་དགོས་ཡ་གི་ཅིག་ད་གནད་འགག་འདྲ་བོ་འདི་ག་པར་ཐུག་རེད་བསམ་པ་ཞིག་དགོངས་ཀྱི་ཡོད་ན། ལགས་རྡོ་རྗེ་ལགས། ད་རྩ་བའི་ང་ཚོའི་གི་ད་ལན་གྱི་བསམ་ཤོག་ལས་རིམ་འདི་དབྱེ་བ་གཉིས་ནང་ཕྱེ་ཡོད་རེད། གཅིག་ད་ལྟ་སྲིད་སྐྱོང་གི་འོས་མི་ནང་ལ་བཞེངས་མཁན་གྱི་གང་ཟག་ཚོའི་ཆེད་དུ་རེད། གཅིག་ད་ལྟ་སྤྱི་འཐུས་ནང་ལ་བཞེངས་མཁན་གྱི་གང་ཟག་ཚོའི་ཆེད་དུ་རེད། ད་ང་ཚོའི་བསམ་ཤོག་གི་བསྡུ་ལེན་གྱི་ལས་རིམ་འདིའི་ནང་ལོགས་ལ་འདུག་སེ་བལྟས་པ་ཡིན་ན། ད་སྲིད་སྤྱི་གཉིས་ཀ་གི་ད་འོས་བསྡུ་ནང་ལོགས་ལ་བཞེངས་མཁན་གྱི་གང་ཟག་ཚོའི་ཆེད་དུ་ད་མང་ཚོགས་ཀྱི་ངོས་ནས་སེམས་འཚབ་བྱེད་དགོས་ད་ཡང་ན་ད་ཅིག་དྲི་བ་གནད་དོན་གལ་ཆེ་ཤོས་དེ་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་ཆིག་སྒྲིལ་དེ་ཆགས་བསྡད་ཀྱི་འདུག་འདིའི་སྒང་ལ་དངོས་གནས་ཁོ་རང་ཚོར་བ་ཤུགས་ཆེན་པོའི་ཐོག་ནས་གསུང་མཁན་མང་པོ་ཆགས་ཤག་ད་རྒྱུ་མཚན་དེ་ད་རྩ་བའི་ང་རང་གིས་འདུག་སེ་བལྟས་པ་ཡིན་ན། སྤྱིར་བཏང་ནས་ད་དམངས་གཙོའི་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ནའི་ད་འོས་བསྡུ་ཆེན་མོའི་སྐབས་ལ་འགྲན་རྩོད་ཀྱི་རྣམ་པ་དེ་ཡོངས་གྲགས་རེ་ཆགས་བསྡད་ཡོད་རེད། འགྲན་རྩོད་ཀྱི་རྣམ་པ་ཡོད་དུས་ཙམ་པ་ལ་མང་ཚོགས་ནང་ཁུལ་ལ་ད་ཕན་ཚུན་འཐེན་འཁྱེར་རེད། ཕྱོགས་ཞེན་གྱི་བཀའ་མོལ་དེ་ཚོ་ད་ཡོངས་གྲགས་རེ་ཆགས་བསྡད་ཡོད་རེད། ད་འདི་གཞི་བཟུང་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཡིན་པ་ཡིན་ནའི་ད་མང་ཚོགས་ཀྱིས་ད་རང་ཉིད་ཀྱི་འོས་འདེམས་ཆབ་སྲིད་ཀྱི་འགོ་ཁྲིད་དེ་ཐོག་མར་ད་འོས་འདེམས་བྱས་ཏེ་རྩ་བའི་2001ནས་འགོ་བཙུགས་རེད་དེ། ད་2011ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ད་མར་རྩིས་སྤྲོད་གནང་པའི་གི་རྗེས་ལ་ཡ་ད་འོས་བསྡུ་ནང་ལོགས་ལ་ཞུགས་མཁན་གྱི་གང་ཟག་ཡིན་པ་ཡིན་ནའི་གྲངས་ཀ་དེ་མང་རུ་ཕྱིན་ཡོད་རེད། ད་ག་ནང་བཞིན་ད་དེང་སང་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ད་གང་ཟག་མང་འགྲོ་དུས་འགྲན་རྩོད་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད་བ། འདིའི་མཉམ་དུ་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་ད་ཅིག་རྒྱབ་སྐྱོར་བ་ཕན་ཚུན་ལ་ཅིག་འཐེན་འཁྱེར་དང་ཕྱོགས་ཞེན་གྱི་བཀའ་མོལ་དེ་འདྲས་དེ་ད་ཡོངས་གྲགས་རེ་ཅིག་ཆགས་བསྡད་འདུག་བ། ད་ཡིན་ནའི་ང་རང་གིས་ང་རང་འདུག་བསམ་པ་ལ་སྤྱིར་བཏང་ནས་དམངས་གཙོའི་རྒྱལ་ཁབ་ག་བ་ལ་ཡིན་པ་ཡིན་ནའི་ད་ཕར་ཚུར་ད་ཅིག་ད་ལྟ་འཐེན་འཁྱེར་དང་ཕྱོགས་ཞེན་དེ་ཚོ་ཡོངས་གྲགས་ར་ཆགས་རེད་དེ། དམངས་གཙོའི་གི་ཆ་ཤས་ཅིག་ཡིན་དུས་ཙམ་པ་ལ་ཞེ་པོ་སེམས་འཚབ་བྱེད་དགོས་ཡ་ད་གལ་མཐོང་གི་མི་འདུག་སྟེ། ད་ ད་ཡིན་ནའི་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ཡིན་པ་ཡིན་ན་ད་ད་ལྟ་རྒྱལ་ཁབ་མེད་པའི་གི་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ནི་ང་རང་ཚོའི་གི་ད་འོས་བསྡུ་ཆེན་མོའི་སྐབས་ལ་ཡིན་པ་ཡིན་ན་ད་ཕྱོགས་ཞེན་དང་འཐེན་འཁྱེར་དེ་གཙོ་བོ་ཆོལ་ཁ་ཆོས་ལུགས་ཀྱི་ངོ་བོ་ཅིག་ལ་གྱུར་བསྡད་ཀྱི་འདུག་འདི་ཨ་ནི་ད་ཅིག་སེམས་འཚབ་བྱེད་དགོས་ཡ་གི་རང་བཞིན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་ལྟ་ངས་ཞུས་པ་ནང་བཞིན་ང་ཚོ་ལུང་པ་མེད་པའི་གི་རྒྱལ་ཁབ་ཆགས་ཡོད་དུས་ཙམ་པ་ལ་ཡ་འཐབ་རྩོད་ནང་ལོགས་ལ་འགྲིམ་པའི་གི་ད་སྤྱི་ཚོགས་ཅིག་ལ་ད་གཞི་རྩ་དེ་ད་མཐུན་སྒྲིལ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ང་ཚོ་ལྷག་པར་དུ་ད་2016་སྐབས་ལ་ཡིན་པ་ཡིན་ནའི་གནས་ཚུལ་ད་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་ཕྱོགས་ཞེན་དང་དེ་འདྲས་དེ་ད་ཤུགས་ཆེན་པོ་ཅིག་ད་དེ་ནང་ལ་དངོས་སུ་བཞེངས་མཁན་གྱི་ད་གང་ཟག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རྒྱབ་སྐྱོར་བ་ཚོ་ཡིན་པ་ཡིན་ནའི་ནང་ཁུལ་ལ་ད་ཆོལ་ཁ་ཆོས་ལུགས་ཀྱི་ངོ་བོའི་ཐོག་ནས་འཐེན་འཁྱེར་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་དུས་ད་སེམས་འཚབ་གནང་མཁན་ཡིན་པ་ཡིན་ནའི་མང་ཚོགས་ཀྱི་ངོས་ནས་དངོས་གནས་དེ་སྒང་ལ་ཅིག་ཚོར་བ་དྲག་པོའི་ཐོག་ནས་སེམས་འཚབ་གནང་མཁན་དེ་ཅིག་མངོན་གསལ་དོད་པོ་རེད་ཤག་ད་ང་རང་འདུག་སེ་དྲན་པ་ཡིན་ན། བསམ་ཤོག་བསྡུ་ལེན་ནང་ལོགས་ལ་གཅིག་གིས་དེ་འདྲས་ཡིན་བྱས་བྲིས་ཤག་བྲིས་ཤག་ད་ཅིག་ག་རེ་ཞུ་དགོས་རེད། ད་སོ་སོའི་གི་འོས་མི་དེ་ལ་ད་ཕན་ཚུན་ད་ཅིག་ཡིད་ཆེས་བརླག་པ་ནང་བཞིན་ད་ད་ལན་གྱི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཡ་སྤྱི་འཐུས་ད་ད་སྲིད་སྐྱོང་ད་སུ་ཐོབ་པ་ཡིན་ནའི་གང་ཟག་འདིའི་ངོས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་བཅར་བྱས་ཨ་ནི་ད་ཅིག་ཆིག་སྒྲིལ་སྒང་ལ་ཤུགས་རྒྱག་གི་ཡིན། ཕྱོགས་ཞེན་དང་འཐེན་འཁྱེར་བྱེད་ཀྱི་མེད་ལབ་ནི་དམ་བཅའ་བཞག་དགོས་ཀྱི་རེད། དེ་འདྲས་ཡིན་བྱས་བྲིས་མཁན་འདུག་ལགས་སོ། ད་དཔེར་ན་གོང་ལ་དེ་དམ་བཅའ་བཞག་དགོས་རེད་གསུང་ཡས་དེ་གཅིག་གསུངས་པ་རེད། དེ་མ་ཡིན་པའི་གི་ཡང་ཆིག་སྒྲིལ་དང་འབྲེལ་བ་ཡོད་པའི་ཐོག་ནས་དགོངས་འཆར་ཡང་མིན་ན་ཅིག་མ་འོངས་ཐབས་ལམ་འདྲ་བོ་དེ་འདྲ་གསུང་མཁན་ཡོད་ན། རྩ་བའི་རྡོ་རྗེ་ལགས། ད་ལྟ་ང་ཚོའི་གི་བསམ་ཤོག་བསྡུ་ལེན་འདིའི་ནང་ལོགས་ལ་ཡ་ད་ལྟ་མང་ཚོགས་ཀྱིས་སོ་སོའི་སེམས་འཚབ་བྱེད་དགོས་ཡ་གི་གནད་དོན་རེད། ཡང་ན་དྲི་བ་ལེན་དགོས་ཡ་གི་སྡེ་ཚན་རང་ཅིག་མ་གཞི་ཐབས་ལམ་དང་བསམ་ཚུལ་དྲི་སའི་གི་དེ་འདྲའི་སྡེ་ཚན་དམིགས་བསལ་གང་ཡང་ཡོད་མ་རེད། ད་ཡིན་ན་ངེད་ཀྱི་བསམ་ཤོག་བསྡུ་ལེན་ནང་ལོགས་ལ་ད་མང་ཚོགས་ཀྱིས་ག་རེ་དྲིས་པ་དེ་ལ་འདུག་ཕྱི་མིག་འདྲ་ཞིག་བལྟས་པ་ཡིན་ན། ག་རེ་ཞུ་དགོས་རེད། ད་འོས་འདེམས་བྱུང་བའི་གི་འགོ་ཁྲིད་ཚོའི་ངོས་ནས་ད་མ་འོངས་པ་ཕྱག་ལས་ག་རེ་ཞིག་གནང་པ་ཡིན་ནའི་ཕྱི་གསལ་ནང་གསལ། ད་དབྱིན་ཇི་སྐད་ནང་ལོགས་ཊེ་རན་སི་པེ་རེན་སི་ཞུ་རེད་བ། ཕྱི་གསལ་ནང་གསལ་ཐོག་ནས་གནང་ཡ་དེ་གལ་ཆེན་པོ་རེད་གསུང་མཁན་དེ་འདྲས་ཅིག་འདུག་ཨ་ནི་ད་ག་ནང་བཞིན་ད་གལ་ཆེ་གཅིག་དེ་འདུག་ད་ལྟ་འགོ་ཁྲིད་ཚོའི་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གཙུག་ཏུ་བཀུར་ནས་ཨ་ནི་ད་ཁྲིམས་དང་སྒྲིག་གཞི་ལ་ཨ་ནི་བརྩི་བཀུར་ཞུ་དགོས་ཀྱི་རེད་ཟེར་ནས་འདི་གསུང་མཁན་འདུག་ཨ་ནི་ད་ག་ནང་བཞིན་ད་འོས་འདེམས་བྱེད་པའི་གི་འགོ་ཁྲིད་སུ་ཡིན་པ་ཡིན་ནའི་ཏོག་ཙམ་ཅིག་ལྟ་བ་གུ་ཡངས་པོ་དགོས་ཡ་དང་། ཨ་ནི་ཡང་གཅིག་ཡང་དེ་འདྲ་གསུང་མཁན་བྱས་འདུག་འདི་ཡང་ངེད་ཀྱིས་དམིགས་བསལ་འདྲ་ཅིག་མཐོང་སོང་། ད་ཁྱབ་ཆེན་པོ་ད་གང་ཡང་མ་རེད་དེ། ཡང་ང་རང་ཚོ་ད་འོས་འདེམས་བྱེད་པའི་གི་འགོ་ཁྲིད་ཀྱི་ངོས་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་གྲངས་ཉུང་ལྟ་བ་ཐོག་ནས་ཡིན་ནའི་རེད། ལངས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། ད་གྲངས་ཉུང་ཡོད་རེད། གྲངས་ཉུང་ཚོའི་ངོས་ནས་ད་ཁོང་ཚོའི་གི་མངོན་འདོད་དེ་ལ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲའི་གསུང་མཁན་འདུག་ད་དེ་གས་ཚང་མ་ཅིག་ཐབས་ལམ་ལ་ངོས་འཛིན་ཞུས་པ་ཡིན་ན་མ་འགྲིག་ས་གང་ཡང་མི་འདུག་བསམ་གྱི་འདུག་དེ་གཞུག་གུ་དེ་ལ་ད་དོན་ཚན་མང་ཤོས་གཉིས་པ་དེ་ང་ཚོ་བོད་དོན་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ལ་ཡིན་པ་ཡིན་ན་བོད་རྒྱ་འབྲེལ་མོལ་ཡོད་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་ལངས་ཕྱོགས་དང་ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཁག་ལ་འབྲེལ་བ་གནང་ཕྱོགས་དང་དེ་ཚོ་དོན་ཚན་མང་པོ་ཅིག་འཁོད་བསྡད་ཀྱི་རེད་བ། དེའི་ནང་ལོགས་ན་ཡང་ཅིག་རྣམ་པ་ཚོས་བརྒྱ་ཆ་འདྲ་བོ་ཅིག་ཕབ་པ་ཡིན་ན་མང་ང་གྲས་འདྲ་བོ་ཅིག་ག་རེ་སྒང་ལ་ཆགས་བསྡད་ཀྱི་འདུག་སྤྱིར་བཏང་ནས་རྡོ་རྗེ་ལགས། ད་ད་ལྟ་གསུངས་པ་ནང་བཞིན་ད་གནད་དོན་གལ་ཆེ་ཤོས་གཉིས་པ་དེ་ད་ད་ལྟ་བོད་ཀྱི་འཐབ་རྩོད་རང་གི་ཐོག་ལ་ཆགས་བསྡད་ཀྱི་འདུག་ད་ང་རང་ཚོ་བཙན་བྱོལ་བོད་མིའི་འཐབ་རྩོད་ནང་ལོགས་ལ་ཡིན་ན་ད་འདས་པའི་གི་ད་ལོ་ཕལ་ཆེར་12་ཙམ་ཞིག་རིང་ལ་ང་ཚོ་བོད་རྒྱ་འབྲེལ་མོལ་དེ་ཆད་བསྡད་པའི་གི་གནས་ཚུལ་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ད་ལན་གྱི་བསམ་ཤོག་བསྡུ་ལེན་ལས་རིམ་འདིའི་ནང་ལོགས་ལ་ད་མང་པོ་ཅིག་གི་ངོས་ནས་ད་འཐབ་རྩོད་སྒང་ལ་ཤུགས་རྒྱག་དགོས་ཀྱི་རེད། དེ་བྱས་ནས་གསུང་མཁན་དེ་གསལ་པོ་ཞེ་དྲག་རེད་ཤག་ད་འདིའི་ནང་ལོགས་ནས་ད་འདུག་སེ་དབྱེ་བ་ཕྱེ་བ་ཡིན་ན། བོད་རྒྱ་འབྲེལ་མོལ་ཆད་པ་དེ་ད་བསྐྱར་གསོ་གནང་དགོས་ཀྱི་རེད། འདིའི་སྒང་ལ་ད་རིག་པ་གསར་པ་ཞིག་བསྒྲིམས་བྱས་ག་འདྲས་གནང་གི་ཡིན་མེད་འདིའི་སྒང་ལ་ཤུགས་དགོས་ཀྱི་རེད། ཤུགས་རྒྱག་དགོས་ཀྱི་རེད། ད་འདི་ག་འདྲས་རྒྱག་གི་ཡིན་པས་ལབ་འདི་དྲི་བ་འདི་བཀོད་མཁན་དེ་བརྒྱ་ཆ་མང་ང་ཆགས་ཀྱི་འདུག་ཕལ་ཆེར་བརྒྱ་ཆ་ལ་བཀོད་པ་ཡིན་ན་27་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ད་དེ་ནས་འཐབ་རྩོད་དང་འབྲེལ་བའི་ཐོག་ནས་ད་ཅིག་འོས་འདེམས་བྱས་པའི་འགོ་ཁྲིད་ངོས་ནས་ད་གཙོ་བོ་རྒྱལ་སྤྱིའི་འབྲེལ་ལམ། རྒྱལ་སྤྱིའི་འབྲེལ་ལམ་སྒང་ལ་ད་ཤུགས་རྒྱག་བྱས་རྒྱལ་སྤྱིའི་ངོས་ནས་ད་རྒྱབ་སྐྱོར་འཚོལ་སྒྲུབ་གནང་བྱས་ནི་བོད་ཀྱི་འཐབ་རྩོད་སྒང་ལ་ཤུགས་རྒྱག་དགོས་རེད་གསུང་མཁན་དེ་ཕལ་ཆེར་བརྒྱ་ཆ་5་འདྲ་ཆགས་ཀྱི་འདུག་ཆགས་བསྡད་ཀྱི་འདུག་ལ་དེ་ནས་རྩ་བའི་འཐབ་རྩོད་དང་འབྲེལ་བའི་སྒང་ལ་ཅིག་ཁ་ཤས་ཀྱིས་ད་ག་རེ་ཡིན་མིན་གསལ་པོ་མ་བྲིས་པ་བྱས་ད་འཐབ་རྩོད་སྒང་ལ་ཤུགས་རྒྱག་དགོས་ཀྱི་རེད་ཟེར་བྲིས་པ་འདུག་སྟེ། ཡང་ཉུང་ཤས་ཤིག་གིས་དེ་འདྲས་འདུག་ག་ཞུ་དགོས་རེད། ད་འོས་འདེམས་བྱས་པའི་གི་འགོ་ཁྲིད་ངོས་ནས་ད་དབུ་མའི་ལམ་ལ་བསྐྱར་ཞིབ་གནང་ཡ་འདིའི་སྒང་ལ་ལངས་ཕྱོགས་ག་རེ་ཡོད་མེད། ད་ག་ནང་བཞིན་རང་བཙན་སྒང་ལ་དགོངས་པ་བཞེས་དགོས་ཀྱི་འདུག་འདིའི་སྒང་ལ་ལངས་ཕྱོགས་ག་རེ་དགོས་ཀྱི་ཡོད་མེད། འདི་འདྲའི་གསུང་མཁན་དེ་མི་ཉུང་བ་ཞིག་འདུག་ད་ཡིན་ནའི་ང་ཚོ་བསམ་ཤོག་བསྡུ་ལེན་དེ་མི་300་ཞིག་ཡོད་དུས་ཙམ་པ་ལ་གནད་དོན་འདིའི་སྒང་ལ་གསུང་མཁན་དེ་གྲངས་ཀ་ཉུང་ཉུང་ཆགས་བསྡད་ཤག་བརྒྱ་ཆ་2་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ཨ་ལེ་ལོ་ལོ། ད་ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་ཡིན་པ་ཡིན་ན་ད་ང་ཚོ་འོས་བསྡུ་གི་ལས་རིམ་ག་དུས་སླེབས་པ་ཡིན་ནའི་ད་ཅིག་གླེང་སློང་གནང་བསྡད་ཀྱི་དོན་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་ང་ཚོས་འདས་པའི་དུས་ཚོད་ནང་ལོགས་ལ་སྲིད་སྐྱོང་གི་འོས་མི་ཚང་མ་ལོགས་ལ་ཡ་ད་ང་ཚོས་བཅར་འདྲི་ཞུས་ཡོད་རེད་བ། དེའི་ནང་ལོགས་ལ་ཡང་དཔལ་སྒྲོན་ལགས་ཀྱིས་ཅིག་བོད་རྒྱ་འབྲེལ་མོལ་གྱི་གནད་དོན་ཐོག་ལ་ཡང་ཅིག་འོས་མི་རྣམ་པ་ཚོས་དམིགས་བསལ་གསུངས་པ་དེ་འདྲའི་གལ། སྤྱིར་བཏང་ནས་རྡོ་རྗེ་ལགས། ད་ད་ལན་སྲིད་སྐྱོང་གི་འོས་མི་སྒང་ལ་ཞུ་བ་ཡིན་ན། དངོས་སུ་ད་ཡོངས་གྲགས་ཐོག་ནས་འོས་མི་ནང་ལོགས་ལ་བཞེངས་མཁན་ད་ལྟ་བར་དུ་ད་གང་ཟག་བརྒྱད་རེ་ཆགས་བསྡད་ཡོད་ར། དེའི་ནང་ནས་གཅིག་ད་མར་ད་དགོངས་པ་ཞུས་བྱས། ད་ད་ལྟ་ཡོངས་གྲགས་དེ་བདུན་ཆགས་བསྡད་ཡོད་རེད། ད་ང་ཚོ་རླུང་འཕྲིན་ཁང་གི་ངོས་ནས་ད་གཙོ་བོ་རྡོ་རྗེ་ལགས་གནང་ཡོད་རེད། ང་ཚོ་རླུང་འཕྲིན་ཁང་གི་ངོས་ནས་ད་སྲིད་སྐྱོང་གི་འོས་མི་ཕལ་ཆེར་གང་ཟག་བདུན་ག་ལ་ང་ཚོས་ཀྱི་དྲི་བ་ཞུས་རེད། དེའི་ནང་ལོགས་ནས་གཙོ་བོ་གཅིག་ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནད་དོན། བོད་དོན་འཐབ་རྩོད་དང་འབྲེལ་བའི་གནད་དོན་ཆགས་ཀྱི་ཡོད་དུས། ད་ཡོངས་གྲགས་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ད་ད་ལན་གྱི་ད་སྲིད་སྐྱོང་འོས་མི་བཞེངས་མཁན་བདུན་ག་གི་ངོས་ནས་ད་དབུ་མའི་ལམ་གྱི་ཐབས་ལམ་གྱི་ཐོག་ལ་བཞེངས་ཕྱོགས་འདི་བརྟན་པོ་ཅིག་བཟུང་བྱས། ཨ་ནི་བོད་རྒྱ་འབྲེལ་མོལ་བསྐྱར་གསོ་སྒང་ལ་ཤུགས་རྒྱག་གི་ཡིན་གསུང་ཡ་དེ་གསལ་པོ་རེད་ཤག་ད་ཤུགས་ག་འདྲས་རྒྱག་གི་ཡིན་མིན་དེའི་ཐོག་ལ་རྣམ་པ་སོ་སོ་སོའི་ངོས་ནས་རིག་པ་ག་འདྲས་བསྟིམས་ནས་ཐབས་ལམ་ག་འདྲས་སྟོན་གྱི་ཡོད་མེད་དེ་ལོགས་ཀ་ལོགས་ཀ་གསུང་མཁན་འདུག་ཨ། ལགས་སོ། ད་ད་ལྟ་དེའི་གཞུག་གུ་དེ་ལ་ང་ཚོ་དོན་ཚན་ཆེ་ཁག་དེ་གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་དང་། ཨ་ནི་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡས་དེ་ཆགས་བསྡད་ཀྱི་འདུག་ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་མང་ཚོགས་རྣམ་པ་ཚོས་ཀྱི་ད་ཅིག་ཡང་དགོངས་ཚུལ་མ་འདྲ་མ་འདྲ་མ་འདྲ་འདྲ་བོ་ཅིག་ག་རེ་ག་རེ་གསལ་བསྡད་ཀྱི་ཡོད་ན། ད་ད་ལན་ང་ཚོའི་གི་བསམ་ཤོག་བསྡུ་ལེན་གྱི་ལས་རིམ་འདི་ད་གིན་གོང་ལ་ཞུས་པ་ནང་བཞིན་དབྱེ་བ་གཉིས་ལ་ཕྱེ་ཡོད་རེད། གཅིག་སྲིད་སྐྱོང་གི་འོས་མི་ཚོའི་ཆེད་བྱས། གཅིག་ད་ལྟ་སྤྱི་འཐུས་ཀྱི་འོས་མི་ཚོའི་ཆེད་དུ་ད་མང་ཚོགས་ཀྱི་ངོས་ནས་ད་སེམས་འཚབ་བྱེད་དགོས་པའི་གནད་དོན་རེད། དྲི་བ་གལ་ཆེ་ཤོས་དེ་འདུག་སེ་བྱས་ནས་དབྱེ་བ་གཉིས་ལ་ཕྱེ་ཡོད་དུས། སྲིད་སྐྱོང་གི་འོས་མི་ཚོའི་ཆེད་དུ་ད་མང་ཚོགས་ཀྱི་ངོས་ནས་ད་སེམས་འཚབ་བྱེད་དགོས་པའི་གནད་དོན་རེད། ད་ག་ནང་བཞིན་དྲི་བ་གལ་ཆེ་ཤོས་གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དང་འབྲེལ་བ་དེ་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་དེ་ཆགས་བསྡད་ཀྱི་འདུག་ད་འདི་ནང་ལོགས་ལ་གཙོ་བོ་ད་ད་ལྟ་སྐྱབས་མགོན་རིན་པོ་ཆེའི་མཚན་གནས་སྲུང་སྐྱོབ་ཞུ་དགོས་ཀྱི་རེད་གསུང་ཡ་གཅིག་རེད། ད་ག་ནང་བཞིན་ཕྱག་ལས་ག་རེ་གནང་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་པ་དང་མཐུན་པ། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་སྒྲུབ་དགོས་ཀྱི་རེད་གསུང་ཡ་དེ་དེའི་གསུང་མཁན་དངོས་གནས་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་ནས་རྡོ་རྗེ་ལགས་ཀྱིས་མཁྱེན་གྱི་རེད། ད་ཡོངས་གྲགས་ར་ཅིག་རེད། ད་དེང་སང་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་ཆགས་ཡོད་དུས། དེང་སང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཞུ་མཁན་མི་ཉུང་བ་ཞིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་མང་ཚོགས་ཀྱི་ངོས་ནས་དངོས་གནས་སེམས་འཚབ་ཆེན་པོ་གནང་མཁན་འདུག་ད་ག་ནང་བཞིན་ཕྱག་ལས་ག་རེ་གནང་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་སྒྲུབ་དགོས་ཀྱི་རེད་གསུང་ཡ་འདི་སྒང་ལ་ད་ད་ལྟ་བསམ་ཤོག་བསྡུ་ལེན་ནང་ལོགས་ལ་ང་རང་གི་དྲན་ཚོད་ནང་ལོགས་ལ་གཅིག་གིས་ད་འོས་འདེམས་བྱུང་བའི་གི་འགོ་ཁྲིད་ངོས་ནས་ད་ཕྱག་ལས་གནང་པའི་སྐབས་ལ་ཡ་ནི་གཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དང་བཀའ་དགོངས་དང་འབྲེལ་བའི་ཐོག་ནས་གཙོ་བོ་ཨ་ནི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འདིའི་སྒང་ལ་ཤུགས་རྒྱག་དགོས་ཡ་དང་། ཨ་ནི་འདི་ཚོ་ངེས་པར་དུ་སྒྲུབ་དགོས་ཡ་སྒང་ལ་ད་དངོས་གནས་འབད་བརྩོན་གནང་དགོས་ཀྱི་རེད་ཟེར་འདི་འདྲའི་གསུང་མཁན་འདུག་ལགས་སོ་ལགས། ད་དེ་ནས་ད་ལྟ་གོང་ལ་གསུངས་པའི་གི་གནད་དོན་གསུམ་པོ་དེ་གའི་དེ་ད་ད་ཅི་གོང་ལ་གསུངས་པ་ནང་བཞིན་རེད། ང་ཚོའི་བསམ་ཤོག་བསྡུ་རུབ་བྱས་པའི་སྐབས་ལ་ཡ་སྡེ་ཚན་གཉིས་ལ་འདུག་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ཚོ་སྡེ་ཚན་ལོགས་ཀ་ལོགས་ཀ་ཞུས་ཡོད་རེད་བ། ད་གོང་ལ་གསུངས་པའི་གི་གནད་དོན་གསུམ་ཀ་འདྲ་བོ་ཅིག་སྤྱི་བཏང་སྲིད་སྐྱོང་དང་སྤྱི་འཐུས་སུ་ཕེབས་པ་ཡིན་ནའི་ཚང་མ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་འདུག་ད་འདི་མ་ཡིན་པའི་ང་ཚོ་སྤྱི་འཐུས་སྡེ་ཚན་ནང་ལོགས་ལ་ཡང་སྤྱི་འཐུས་རྣམ་པ་ཚོས་ཀྱི་གནང་དགོས་ཡ་གི་དགོངས་ཚུལ་ཆེ་གྲས་འདྲ་བོ་ཅིག་ག་རེ་ག་རེ་ཕེབས་བསྡད་ཡོད་ན། ད་ད་ལྟ་སྤྱི་འཐུས་རྩིས་གཞི་དེ་ད་ལྟ་གནད་དོན་གལ་ཆེ་ཤོས་དང་པོ་དང་གཉིས་པ་དེ་གཅིག་པ་གཅིག་རྐྱང་ར་ཆགས་བསྡད་འདུག་ད་སྤྱི་འཐུས་དེ་ནང་ལོགས་ལ་གསུམ་པ་དེ་ད་མང་ཚོགས་ཀྱི་ངོས་ནས་ད་འོས་འདེམས་བྱུང་བའི་གི་སྤྱི་འཐུས་གང་ཟག་སུ་ཡིན་པ་ཡིན་ནའི་གལ་ཆེ་ཤོས་དེ་དྲང་བདེན་བྱས། ལྷག་བསམ་བྱས། ཨ་ནི་ཕྱོགས་ཞེན་མེད་པའི་གི་མི་ཅིག་དགོས་ཡ་དེ་ད་དེ་ཡང་སེ་ཡང་སེ་གསུང་མཁན་འདུག་ད་མང་ང་ཅིག་ད་ལྟ་འདི་རེད་ཤག་ད་སྤྱི་འཐུས་ཟེར་ཡ་དེ་ད་ཅིག་མང་ཚོགས་ཀྱི་སྐུ་ཚབ་ཆགས་ཀྱི་ཡོད་རེད། བྱས་ཙང་སྤྱི་འཐུས་སུ་ཡིན་པ་ཡིན་ནའི་གཙོ་བོ་དེ་ད་མང་ཚོགས་ཀྱི་སྐུ་ཚབ་ཚད་ལྡན་ཅིག་གནང་དགོས་ཡ་བྱས། ཨ་ནི་གྲོས་ཚོགས་ར་བ་ནང་ལོགས་ལ་མང་ཚོགས་ཀྱི་ད་མི་མང་གི་བདེ་དོན་ར་བདེ་སྡུག་འདི་ད་གྲོས་ཚོགས་ར་བ་ནང་ལོགས་ལ་སྤུངས་ཐུབ་དགོས་ཀྱི་ཡོད་རེད། འདི་འདྲའི་སྤུངས་ཡ་དེ་སྒང་ལ་སོ་སོའི་ངོས་ནས་ཤུགས་ག་རེ་རྒྱག་གི་ཡིན་པའི་ཁས་ལེན་ག་རེ་གནང་ཐུབ་ཀྱི་རེད། དེ་འདྲའི་དྲི་བ་དྲི་མཁན་མང་པོ་ཞིག་འདུག་ཨ་ནི་ཡང་འདི་ནང་ལོགས་ལ་ད་ཡང་ང་རང་གི་ངོས་ནས་ད་ཅིག་ཁ་ཤས་ཡང་མང་ཚོགས་ཀྱིས་དྲིས་པའི་སྐབས་ལ་ང་ཚོ་འདུག་སེ་ལྟ་དུས་སེམས་པ་ལ་བསྡད་ཡ་དེ་འདྲ་འདུག་བ། ད་ལྟ་ཕལ་ཆེར་བལ་ཡུལ་གྱི་ས་ཆ་ཁུག་ཀྱོག་བློ་ཚེ་རོགས་ནས་གཅིག་གིས་ཡང་དེ་འདྲ་བྲིས་གནང་ཤག་ད་འོས་འདེམས་བྱུང་བའི་གི་སྤྱི་འཐུས་ངོས་ནས་ད་ང་རང་ཚོ་རྩ་བའི་ད་གྲོས་ཚོགས་དེ་ལོ་གཅིག་ནང་ལ་ཐེངས་མ་གཉིས་ཚོགས་ཀྱི་ཡོད་རེད། གྲོས་ཚོགས་ཚོགས་དུས་ཚོགས་པའི་གཅིག་པོ་སྐབས་ལ་མ་ཡིན་པ་ལོ་འཁོར་མོའི་རིང་ག་ལ་ད་མང་ཚོགས་ཀྱི་སྐུ་ཚབ་བྱས་པའི་ཐོག་ནས་ད་ཕྱག་ལས་ག་རེ་ག་རེ་གནང་གི་ཡིན་མིན་དེ་ཚོ་སྒང་ལ་ངེས་པར་དུ་གསལ་བཤད་གནང་དགོས་ཀྱི་འདུག་ཟེར་འདི་འདྲའི་དྲི་མཁན་བྱས་འདུག་ད་འདི་འདྲའི་འདྲ་བོ་ཅིག་རེད། ད་གཙོ་བོ་དེ་ད་སྤྱི་འཐུས་སུ་ཡིན་པ་ཡིན་ནའི་གཞུང་དང་ཨ་ནི་མང་ཚོགས་བར་ལ་ཟམ་པ་ནང་བཞིན་ཅིག་བྱེད་དགོས་ཀྱི་ཡོད་རེད། དགོས་མཁོ་ནམ་བྱུང་སྐབས་ལ་ཡིན་པ་ཡིན་ནའི་འཛིན་སྐྱོང་གི་ལས་དོན་ལ་ད་སྟངས་འཛིན་བྱེད་དགོས་ཡ་དང་། ཨ་ནི་དེའི་གོང་ལ་ཞུས་པ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་ད་གཙུག་ཏུ་བཀུར་བའི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་ད་དེ་གུས་བརྩི་ཞུ་དགོས་ཡ་ད་དེ་ཧྲ་ཏག་ཏག་བཟོ་ཡ་སྒང་ལ་ཤུགས་རྒྱག་དགོས་ཀྱི་ཡོད། དེའི་སྒང་ལ་ཁས་ལེན་ག་རེ་གནང་ཐུབ་ཀྱི་རེད། དེའི་སྒང་ལ་ག་རེ་གསུང་ཡ་ཡོད་ཟེར་ནས་དེ་གསུང་མཁན་མང་པོ་ཞིག་འདུག་སྤྱི་འཐུས་ནས་འཕྲོས་བྱས་ད་ད་ལྟ་ང་ཚོའི་བསམ་ཤོག་བསྡུ་རུབ་ནང་ལོགས་ལ་ང་ཚོ་བརྒྱ་ཆ་ཐོག་ནས་ཅིག་བལྟས་པ་ཡིན་ན་བརྒྱ་ཆ་25་ལྷག་ཅིག་ད་ལྟ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཕྱི་རྒྱལ་ཁག་ནས་འདུག་ཆགས་བསྡད་ཀྱི་འདུག་ཆ་ཤས་བླངས་མཁན། ད་ཕྱི་རྒྱལ་ཁག་ནས་ཆ་ཤས་བླངས་མཁན་ཚོས་ཀྱི་ད་ལྟ་གནད་དོན་ད་ཅིག་གཙོ་ཆེ་ཤོས་གཅིག་དེ་ཁོང་ཚོས་ཀྱི་ད་ལྟ་སྤྱི་འཐུས་ཀྱི་གྲུབ་ཆའི་ཐོག་ལ་ཡང་དགོངས་ཚུལ་འདྲ་བོ་ཅིག་གསུངས་ཤག་ད་འདི་ནང་ལོགས་ལ་གྲུབ་ཆ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་དགོངས་ཚུལ་མ་འདྲ་མ་འདྲ་ག་རེ་ར་ཅིག་ གསལ་བསྡད་ཀྱི་འདུག། སྤྱིར་བཏང་ནས་རྡོ་རྗེ་ལགས། ད་ལན་གྱི་ང་ཚོ་བསམ་ཤོག་གི་ལས་རིམ་འདིའི་ནང་ལོགས་ལ་ད་ཁྱབ་ཆེ་དེ་ད་རྒྱ་གར་དང་བལ་ཡུལ་རེད། འདི་མ་ཡིན་པ་ད་ཕྱི་རྒྱལ་ཨོ་སི་ཀྲེ་ལི་ཡ་རེད། ཧྥ་རན་སི་རེད། སྦེལ་ཇམ་རེད། སིང་ག་པོར། དེ་འདྲ་བྱས་བྱས་རྒྱལ་ཁབ་ཕལ་ཆེར་ཁག་15་ནས་བོད་མི་མཉམ་ཞུགས་གནང་མཁན་བྱུང་ཤག། ད་ཁོ་རང་ཚོ་ཡིན་པ་ཡིན་ནའི་ད་གཙོ་བོ་ད་ད་གིན་གོང་ལ་ཞུས་པ་ནང་བཞིན་ང་ཚོ་གནད་དོན་གཙོ་བོ་གསུམ་འདི་གའི་ཁོ་རང་ཚོ་ངོས་ནས་ད་སྤྱི་མཚུངས་ཀྱིས་བྲིས་གནང་ཤག། དེ་ནས་ཁོང་ཚོའི་གི་འབྲེལ་བའི་ཐོག་ནས་ཡང་ང་རང་ཚོའི་གི་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་སྤྱི་འཐུས་ཀྱི་གྲུབ་ཆ་དང་འབྲེལ་བའི་ཐོག་ནས་གསུང་མཁན་ག་ལ་ག་ཙམ་ཞིག་འདུག། ད་དེའི་ནང་ལོགས་ལ་ཁག་ཅིག་གིས་ད་ལྟ་ད་ཕྱི་རྒྱལ་ཁག་ལ་ཡོད་པའི་གི་ད་བོད་མི་ཚོའི་ཆེད་དུ་སྤྱི་འཐུས་ཀྱི་ས་མིག་དེ་མང་རུ་གཏང་དགོས་ཀྱི་རེད་ཟེར་ནས་གསུང་མཁན་འདུག། ཡང་དེ་ནས་ཁག་ཅིག་གིས་ཡང་དེ་འདྲའི་གསུང་མཁན་འདུག། ད་ཕྱི་རྒྱལ་ཁག་ལ་ཡོད་པའི་ད་ཕྱིས་སུ་ད་ཕྱི་རྒྱལ་ཁག་ལ་བོད་པ་མང་རུ་མང་རུ་འགྲོ་གི་ཡོད་རེད། ད་དེ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་རྒྱལ་ཁག་ལ་ཡོད་པའི་བོད་མི་ཚོ་ལ་ད་རྒྱ་བལ་འབྲུག་གསུམ་ནང་བཞིན་གྱི་ད་ཆོལ་ཁ་ཆོས་ལུགས་ཀྱི་ད་འགོ་ཁྲིད་ཨ་ནི་ད་གདམ་གའི་གི་ད་ཐོབ་ཐང་གཅིག་མཚུངས་དགོས་ཀྱི་རེད་ཟེར་ནས་དེ་འདྲའི་གསུང་མཁན་འདུག། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡང་ཁག་ཅིག་གིས་ད་ལྟ་ཆོས་ལུགས་སྤྱི་འཐུས་དེ་མེད་པ་བཟོ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གསུང་མཁན་མི་ཉུང་བ་ཞིག་འདུག་ལ། ད་ད་ལྟ་གོང་ལ་ཡང་གསུངས་པའི་གི་གནད་དོན་དེ་མ་ཡིན་པ་ཡང་དེའི་ནང་ལོགས་ལ་དོན་ཚན་གཞན་པ་ག་རེ་རེ་ཞིག་གསལ་བསྡད་ཀྱི་ཡོད་ན། ད་གནད་དོན་ད་མང་པོ་ཞིག་འདུག། ད་རྒྱ་ཆེན་པོ་ཞིག་རེད་ཤག། ད་ཡིན་ནའི་ད་ལྟ་ཞུས་ཟིན་པའི་གི་གནད་དོན་དེ་ཚོ་ཕུད་པའི་གི་གཞན་གཅིག་གལ་ཆེ་གཅིག་ཤེས་ཡོན་ཆགས་བསྡད་ཀྱི་འདུག་བསམ་གྱི་འདུག། ད་ཤེས་ཡོན་བྱས་ང་བཙན་བྱོལ་བོད་མིའི་གི་ཤེས་ཡོན་སྒང་ལ་ད་འགོ་ཁྲིད་ཚོའི་ངོས་ནས་ཤུགས་ག་འདྲས་རྒྱག་གི་ཡིན་པས། འདིའི་ནང་ཚན་ནས་ད་བོད་ཀྱི་ཆོས་དང་རིག་གཞུང་སྒང་ལ་ད་ཤུགས་ག་འདྲས་རྒྱག་གི་ཡིན་མིན་འདི་གཅིག་གསལ་པོ་ཆགས། འདི་གསུང་མཁན་མང་པོ་འདུག། འདི་དང་མཉམ་དུ་ད་ད་ལྟ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་སྒང་ལ་དྲི་བ་བཏང་མཁན་མང་པོ་ཞིག་འདུག། ད་ག་ནང་བཞིན་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་ཡི་ད་གྲངས་འབོར་མི་ཉུང་བ་ཆགས་བསྡད་ཀྱི་ཡོད་རེད། ཉམ་ཐག་རེད། རྒན་འཁོགས་རེད། འདི་ཚོ་སྒང་ལ་ད་ག་རེ་གནང་གི་ཡིན་མིན། ལྷག་པར་དུ་ད་ལྟ་བསམ་བློའི་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་རེད། འདི་ཚོའི་ཆེད་དུ་ག་རེ་གནང་གི་ཡིན་པས་ཟེར་ནས་ཐོབ་ཐང་ཚུར་གནད་དོན་ད་འདྲ་མིན་སྣ་ཚོགས་དྲི་མཁན་འདུག། ད་ཕལ་ཆེར་གལ་ཆེ་དེ་འདྲ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག། ལགས་སོ། པད་ལགས། ད་ད་ལྟ་ང་ཚོའི་བསམ་ཤོག་བསྡུ་རུབ་འདི་ནང་ལོགས་ལ་དགོངས་ཚུལ་མང་པོ་ཕེབས་ཡོད་རེད། མི་མང་ག་ལ་གང་འཚམ་ཆ་ཤས་བླངས་ཡོད་རེད། ད་ཁོང་རྣམ་པ་ཚོས་ཀྱི་དགོངས་འཆར་ཕེབས་པ་དང་དེ་ཚོ་དེ་ནས་ཕར་ག་རེ་གནང་ཡ་རེད། ལགས་འོང་། ད་ང་ཚོའི་གི་ད་གིན་གོང་ལ་ཞུས་པ་ནང་བཞིན་ང་རང་ཚོའི་གི་བསམ་ཤོག་བསྡུ་ལེན་དེ་བྱེད་དགོས་པའི་གི་དམིགས་ཡུལ་གཙོ་བོ་དེ་ད་མང་ཚོགས་ཀྱི་ད་གནད་དོན་སེམས་འཚབ་བྱེད་དགོས་པའི་གི་གནད་དོན་གལ་ཆེ་ཤོས་དེ་ང་ཚོ་གླེང་ཡས་གཅིག་པོ་ཙམ་མ་ཡིན་པ། ད་དྲི་བ་རེད། བསམ་ཚུལ་རེད། དེ་གའི་ང་ཚོ་ཐད་ཀར་ད་འོས་བསྡུ་ནང་ལོགས་ལ་བཞེངས་མཁན་གྱི་ད་སྤྱི་འཐུས་དང་སྲིད་སྐྱོང་གི་ད་འོས་མི་ཚོ་གི་མདུན་ལ་ཐད་ཀར་བསྣམས་ཕེབས་བྱས། ད་ཁོང་ཚོའི་ངོས་ནས་གནད་དོན་འདིའི་སྒང་ལ་ད་ག་རེ་གནང་ཚུལ་ཡོད། གནང་འཆར་ག་རེ་ཡོད། ལངས་ཕྱོགས་ག་རེ་ཡོད། དེ་ཚོ་མར་མི་མང་མདུན་ལ་གསལ་པོ་བཟོ་ཡ་དེ་ང་རང་ཚོ་དམིགས་ཡུལ་གཙོ་བོ་ཆགས་བསྡད་ཀྱི་ཡོད་དུས། ང་རང་ཚོའི་གི་ད་ལས་རིམ་ད་བང་བསྒྲིགས་ནས་ཡོད། ཐད་ཀར་ང་ཚོས་གང་ཐུབ་ཐུབ་ཀྱིས་ད་ཁོང་ཚོ་ལ་འབྲེལ་བ་བྱས་བྱས་གནད་དོན་དེ་ཚོ་གསལ་པོ་བཟོ་ཡ་གི་རེ་བ་ཞུ་གི་ཡོད། དེ་དང་མཉམ་དུ་མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་མང་ཚོགས་ལ་ང་ཚོས་ཕར་འབྲེལ་བ་བྱས་བྱས་ཡང་མང་ཚོགས་རེད། ལྷག་པར་དུ་གཞོན་སྐྱེས་ཡོད་རེད། ཁོ་རང་ཚོ་ལ་ད་གནད་དོན་འདི་ཚོའི་སྒང་ལ་ཁོ་རང་ཚོའི་ངོས་ནས་བསམ་ཚུལ་ག་རེ་འདུག། འདི་སྒང་ལ་ཁོ་རང་ཚོའི་ངོས་ནས་ཐབས་ལམ་ག་རེ་གཟིགས་ཀྱི་འདུག། དེ་ཚོའི་ང་ཚོ་བསྡུ་ལེན་ཞུ་ཡས་ཀྱི་ཐབས་ཤེས་ཞུ་གི་ཡིན། ད་འདི་ད་ལྟ་སྔོན་འགྲོ་ཡོད་རེད། འདི་རྗེས་ལ་དངོས་གཞི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་དུས་ལས་རིམ་བང་བསྒྲིགས་ནས་ཡོང་གི་རེད་བསམ་གྱི་འདུག། རེད། ད་ད་ལྟ་པད་ལགས་གསུངས་པ་ནང་བཞིན་རེད། ཨ་ནི་ང་ཚོ་རྣམ་པ་ཚོས་ཀྱི་ད་རེས་ང་ཚོའི་བསམ་ཤོག་བསྡུ་རུབ་ནང་ལོགས་ལ་ཡ་དོགས་འདྲི་དང་དགོངས་ཚུལ་ཕུལ་བ་དེ་ཚོ་ང་ཚོའི་སྲིད་སྤྱི་གཉིས་ཀྱི་འོས་མི་ནང་ལོགས་ལ་བཞེངས་བསྡད་མཁན་རྣམ་པ་ཚོ་ལ་ཡ་ཨ་ནི་ཐད་ཀར་བཀའ་འདྲི་ཞུས་བྱས། ཨ་ནི་རིམ་པས་རྒྱང་སྲིང་ཞུ་གཏན་དུ་འཁེལ་བསྡད་ཡོད། ཨ་ནི་སང་ཉིན་རེས་གཟའ་ཉི་མའི་གི་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་ལ་ཡ་ཨ་ནི་སྲིད་སྐྱོང་གི་འོས་མི་རྣམ་པ་ཚོ་ལ་ཡ་རྣམ་པ་ཚོས་ཀྱི་དོགས་འདྲི་དེ་གའི་བཀའ་འདྲི་ཞུས་པ་འདི་ཨ་ནི་དེ་གསན་ཞུ་གཏན་འཁེལ་ཡོད། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་།